ཡིན་ཙང་ཡུལ་ཅན་རང་གི་མཚན་ཉིད་མ་གྲུབ་པར་འདོད་པའི་རྟགས་ལས་ཨ་ནི་འདི། སྔོ་འཛིན་གོས་རིས་སྔོན་པོ་སྣང་བའི་མིག་ཤེས་ཀྱིས་གོས་རིས་སྔོན་པོ་སྣང་བའི་སྣང་བ་གྲུབ་རྟགས་ཀྱིས་གོས་རིས་སྔོན་པོ་སྣང་བའི་མིག་ཤེས་དེ་གྲུབ་པ་རེད། ད་ག་ནང་བཞིན་གྱི་སྔོན་པོ་འཛིན་པའི་མིག་ཤེས་ལྟ་བུ་ཡིན་ན། སྤྱིར་བཏང་སྔོན་པོ་འཛིན་པའི་མིག་ཤེས་ཡིན་ན། སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་གྲུབ་པ་རེད། སྔོན་པོ་གྲུབ་པ་ཡིན་ཙང་ཨ་ནི་འདི་སྔོན་པོའོ་སྙམ་དེ་ངེས་པ་འདྲེན་ཡོང་གི་རེད། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་ལ་བརྟེན་ནས་འདི་སྔོན་པོའོ་སྙམ་དེ་ངེས་པ་ཞིག་འདྲེན་ཡོང་གི་རེད། དེ་འདྲེན་ཡོང་དུས་ལ་ཨ་ནི་དེ་ངའི་མིག་གིས་སྔོན་པོ་མཐོང་གི་འདུག་སྙམ་པའི་ངེས་པ་ཡང་འདྲེན་ཡོང་གི་རེད། ཡིན་ཙང་ངའི་མིག་གིས་སྔོན་པོ་མཐོང་གི་འདུག་སྙམ་པའི་ངེས་པ་འདྲེན་དུས་ལ་སྔོན་པོ་མཐོང་བའི་མིག་ཤེས་སྐྱེ་བའི་ངེས་པ་ཡང་འདྲེན་པ་རེད། དེ་འདྲའི་མིག་ཤེས་སྐྱེ་བའི་མིག་ཤེས་ཡུལ་དྲན་པའི་ཡུལ་ཅན་དྲན་པའི་དྲན་པ་དེ། ཡུལ་ཅན་སྔོ་འཛིན་མིག་ཤེས་དྲན་པའི་དྲན་པ་དེ། ཡུལ་ཅན་སྔོ་འཛིན་མིག་ཤེས་ངེས་པའི་ངེས་པ་དེ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་རྟོགས་པའི་རྟགས་ལས་སྔོན་པོ་ངེས་པའི་ངེས་པ་དེ་འདྲེན། སྔོན་པོ་རྟོགས་རྟགས་ཀྱིས་སྔོ་འཛིན་མིག་ཤེས་སྔོ་འཛིན་མིག་ཤེས་ཡང་རྟོགས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྔོ་འཛིན་མིག་ཤེས་ངེས་པའི་ངེས་པ་ཡང་འདྲེན་གྱི་རེད། དེ་འདྲ་ཡིན་ཙང་ཡུལ་དང་ཡུལ་ཅན་གཉིས་ཀ་ངེས་པའི་ངེས་ཤེས་དེ་སྔོ་འཛིན་མིག་ཤེས་གཅིག་གིས་འདྲེན་གྱི་རེད། ཡུལ་དྲན་པ་དང་ཡུལ་ཅན་དྲན་པ་གཉིས་དེ་སྔོ་འཛིན་མིག་ཤེས་གཅིག་གིས་དྲན་པ་འདྲེན་གྱི་རེད། རང་རིག་འདོད་མཁན་གྱི་ལུགས་ལ། སྔོན་པོ་དྲན་པའི་དྲན་པ་དེ་སྔོ་འཛིན་མིག་ཤེས་ཀྱིས་དྲན་པ་འདྲེན་གྱི་རེད། སྔོ་འཛིན་མིག་ཤེས་དྲན་པའི་དྲན་པ་དེ་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་གིས་དྲན་པ་འདྲེན་གྱི་རེད། ཡིན་ཙང་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་ཅིག་མེད་པ་ཡིན་ན། ཨ་ནི་སྔོ་འཛིན་མིག་ཤེས་དྲན་པའི་དྲན་ཤེས་དེ་འདྲེན། ཡུལ་ཅན་དྲན་པའི་དྲན་ཤེས་དེ་འདྲེན་ཡ་ཡོད་མ་རེད་གསུངས་བསྡད་པ་རེད། དེ་འདྲ་ཡིན་ཙང་ཨ་ནི་རང་རིག་ཁས་ལེན་མཁན་རྣམས་ཀྱིས་སྔོ་འཛིན་ཉམས་མྱོང་གི་རང་རིག་ཅིག་ཡོད་དེ། སྔོ་འཛིན་དྲན་པའི་དྲན་ཤེས་ཡོད་པའི་ཕྱིར་ཟེར་ནས་འགྲོ་བསྡད་པ་རེད། ཡིན་ཙང་ཐལ་འགྱུར་བའི་ལུགས་ནི་སྔོ་འཛིན་དྲན་པའི་དྲན་ཤེས་ཡོད་པ་ཙམ་གྱིས་སྔོ་འཛིན་ཉམས་མྱོང་གི་རང་རིག་ཡོད་ཀྱི་མ་རེད། སྔོ་འཛིན་དྲན་པའི་དྲན་ཤེས་དང་སྔོན་པོ་དྲན་པའི་དྲན་ཤེས་གཉིས་ཀ་སྔོ་འཛིན་མིག་ཤེས་གཅིག་གིས་འདྲེན་གྱི་རེད། སྔོ་འཛིན་མིག་ཤེས་གཅིག་གིས་སྔོན་པོ་ཡང་རྟོགས་ཀྱི་རེད། སྔོ་འཛིན་མིག་ཤེས་ཁོ་རང་ཡང་རྟོགས་ཀྱི་རེད། དེ་ཡང་སྔོན་པོ་དེ་རྣམ་པ་ཤར་བའི་སྒོ་ནས་རྟོགས་ཀྱི་རེད། ཡིན་ཙང་སྔོ་འཛིན་མིག་ཤེས་ཁོ་རང་གིས་ཁོ་རང་རྣམ་པ་མ་ཤར་བའི་སྒོ་ནས་རྟོགས་ཀྱི་རེད། སྔོན་པོ་རྟོགས་རྟགས་ལས་རྟོགས། སྔོན་པོ་རྟོགས་པའི་ཤུགས་ཀྱིས་རྟོགས་ཀྱི་རེད། བྱས་ཙང་དེ་འདྲའི་གི་རང་རིག་མི་འདོད་བསྡད་ཡ་དེ། ཡུལ་དྲན་པའི་རྟགས་ལས་ཡུལ་ཅན་དྲན་པ་དང་། ཡུལ་ཅན་དྲན་པའི་རྟགས་ལས་ཡུལ་དྲན་པ་དང་། ཡུལ་རྟོགས་པའི་རྟགས་ལས་ཡུལ་ཅན་དང་། ཡུལ་ཅན་རྟོགས་པའི་རྟགས་ལས་ཡུལ་རྟོགས། ཡིན་ཙང་ཡུལ་རྟོགས་མཁན་གྱི་བློ་གཅིག་དང་ཡུལ་ཅན་རྟོགས་མཁན་གྱི་བློ་གཅིག་སོ་སོ་རྩ་ནས་འཇོག་དགོས་ཀྱི་མ་རེད། དེ་འདྲ་ཡིན་ཙང་དེ་འཇོག་མི་དགོས་པ་དེ་ཡུལ་ཅན་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བས་ནི་རང་གི་མཚན་ཉིད། ཤེས་པ་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་ཤེས་པ་ཉམས་མྱོང་གི་རང་རིག་མེད་ཟེར་ནས་ཐལ་འགྱུར་བས་བཤད་བསྡད་པ་དེ་འདྲ་བ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་ཡིན་ཙང་དབུ་མ་འཇུག་པའི་གི་ནང་ལོགས་ལ། དབུ་མ་འཇུག་པའི་གི་ནང་ལོགས་ལ། ཨ་ནི་དེ་དབུ་མ་ཚད་འགོག་ཟེར་མཁན་དེ་ནང་ལོགས་ལ་ད་རང་རིག་དེ་བཀག་ཡོད་རེད། དབུ་མ་ཚད་འགོག་ནང་ལོགས་ལ། ཡིན་ཙང་རང་རིག་བཀག་སྟངས་དེ་དེ་འདྲ་བྱས་ནས་བཀག་བསྡད་ཡོད་རེད། ད་དེ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཉིས་པ་དེ་རེད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གསུམ་པ་འདྲ་བོ་དེ་ག་རེ་བ་རེད་ཟེར་ན། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གསུམ་པ་འདྲ་བོ་དེ་ཐལ་འགྱུར་བའི་ཕྱི་དོན་ཡོད་ཟེར་གི་རེད། ཕྱི་དོན་ཡོད་པ་དེ། ཐལ་འགྱུར་བའི་གི་ཕྱི་དོན་ཡོད་ཟེར་ནས་ཅིག་བཤད་བསྡད་འོ། ད་དེ་ཐལ་འགྱུར་བའི། ཨ་ནི་མདོ་སྡེ་པའི་གི་ཕྱི་དོན་ཁས་ལེན་དགོས་པ་དེ། ཕྱི་དོན་ཁས་ལེན་ཡ་དེ་རྡུལ་ཕྲན་ཆ་མེད་ཁས་ལེན་དགོས་པ་རེད། ཡིན་ཙང་རྡུལ་ཕྲན་ཆ་མེད་མང་པོ་ཅིག་ཚོགས་ནས་རགས་པ་གྲུབ་པ་ཁས་ལེན་དགོས་པ་རེད། རྡུལ་ཕྲ་མོ་ཆ་མེད་མང་པོ་ཚོགས་ནས་རགས་པ་རྡོག་རྡོག་ཆེན་པོ་དེ་འདྲས་གྲུབ་པ། རྡུལ་ཕྲན་ཆ་མེད་བསགས་པའི་རགས་པ་ཕྱི་དོན་དེ་ཁས་ལེན་དགོས་པ་རེད། སེམས་ཙམ་པའི་ཕྱི་དོན་ཁས་ལེན་གི་མ་རེད། སེམས་ཙམ་པའི་གི་དེ་ཕྱི་རོལ་གྱི་དོན་ཞིག་གྲུབ་པ་ཡིན་ན། མདོ་སྡེ་པས་བཤད་པ་ནང་བཞིན་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་ཞིག་གྲུབ་དགོས་ཀྱི་འདུག་ཡིན་ཙང་མདོ་སྡེ་པས་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་གྲུབ་པ་ཡིན་ཙང་ཕྱི་དོན་གྲུབ་ཟེར་བ། སེམས་ཙམ་པས་ཕྱི་དོན་གྲུབ་ཟེར་དེ་མདོ་སྡེ་པ་དང་གཅིག་པ་རེད། དེ་ཕྱི་དོན་གྲུབ་སྟངས་དེ་གཅིག་པ་རེད། ཡིན་ན་ཡང་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་གྲུབ་ཀྱི་མེད་པ་ཡིན་ཙང་སེམས་ཙམ་པས་ཕྱི་དོན་མི་གྲུབ་ཟེར་གི་རེད། དེ་འདྲ་ཡིན་ཙང་རང་རྒྱུད་པ་མན་ཆད་ཀྱི་ཕྱི་དོན་ཕྱི་རོལ་དོན་དུ་གྲུབ་མི་གྲུབ་ཟེར་ཡ་དེ། རྡུལ་ཕྲན་ཆ་མེད་བསགས་པའི་རགས་པ་གྲུབ་ན་ཕྱི་དོན་གྲུབ། རྡུལ་ཕྲན་ཆ་མེད་བསགས་པའི་རགས་པ་མ་གྲུབ་ན་ཕྱི་དོན་མི་གྲུབ་ཟེར། ཡིན་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པར་གྱི་རྡུལ་ཕྲན་ཆ་མེད་ཡོད། དེ་བསགས་པའི་རགས་པ་གྲུབ་ཡ་ཡོད། ཕྱི་དོན་ཡོད་ཟེར་ལབ་པ་རེད། སེམས་ཙམ་པ་དང་རྣལ་འབྱོར་ཕྱི་པའི་དབུ་མ་རང་རྒྱུད་པའི་རྡུལ་ཕྲན་ཆ་མེད་མེད། དེ་མེད་པ་ཡིན་ཙང་ཆ་མེད་ཚུལ་མང་པོ་ཅིག་ཚོགས་ནས་རགས་པ་གྲུབ་ཡ་མེད། དེ་མེད་པ་ཡིན་ཙང་ཕྱི་དོན་མེད་ཟེར་བཤད་པ་རེད། དེ་འདྲ་ཡིན་ཙང་རང་རྒྱུད་པ་དང་དེ་གཅིག་གི་སེམས་ཙམ་པ་གཅིག་གི་ཕྱི་དོན་ཡོད་དང་མེད་ཟེར་བཤད་བསྡད་ཡ་དེ། རྟོག་མཐའི་རྩེ་ནས། དེ། མདོ་སྡེ་པའི་ཕྱི་དོན་གཞན་ཟེར་བཤད་ཡོད་རེད། སེམས་ཙམ་པའི་རྟོག་མཐའི་རྩེ་ནས་ཕྱི་དོན་རྙེད་རྒྱུ་མེད་པ་ཡིན་ཙང་ཨ་ནི་དེ་ཕྱི་དོན་མེད་ཟེར་བཤད་བསྡད་པ་རེད། སེམས་ཙམ་པས། བྱས་ཙང་དེ་ནི་ཡིན་ཙང་ཐལ་འགྱུར་བའི་གི་ཕྱི་དོན་ཡོད་ཟེར་ཏེ་རྟོག་མཐའི་རྩེ་ནས་ཕྱི་དོན་ཞིག་ཡོད་ཟེར་ནས་རྡུལ་ཕྲན་ཆ་མེད་ཡོད་དང་མེད། རྡུལ་ཕྲ་མོ་དེ་རིང་མ་ཚད་རྡུལ་མར་བཤུས་ནས་རྡུལ་གྱི་དཔེར་ན་བུམ་པ་འདྲ་བོ་ཞིག་མར་བཤུས་ནས་རྡུལ་ཕྲ་མོ་ཕྲ་བའི་མཐར་ཐུག་པ། ཕྲ་ཤོས་ཕྲ་ཤོས་ཆ་མེད་ཞིག་ད་མར་ཆ་ཤས་ཕྱེ་རྒྱུ་མེད་མཁན་གྱི་ཆ་མེད་ཞིག་ཆུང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 ་མའི་མཐར་ཐུག་པ། ད་ཁོ་ལ་ནང་ཚན་གྱི་ཆ་ཤས་ཅིག་ཕྱེ་ཐུབ་ཀྱི་མེད་པའི་ཆ་མེད། དེ་འདྲའི་མང་པོ་ཞིག་ཡར་ཚོགས་ནས་དེ་ཆ་དང་བཅས་པ་དེ་ནས་རགས་པ་དེ་ཆེན་པོ་གྲུབ་ཟེར་ནས་དེ་འདྲའི་གི་ཕྱི་དོན་དེ་ཐལ་འགྱུར་བའི་ཡོད་མ་རེད། དེ་འདྲའི་ཕྱི་དོན་དེ་ད་རྩ་ནས་ཕྱི་དོན་འཇོག་བསྡད་པ་རེད། ཡིན་ན་ཡང་ཐལ་འགྱུར་བའི་ཕྱི་དོན་ཟེར་དུས་ལ། འཇིག་རྟེན་ན་ནི་རྒྱུད་ཀྱིས་བསྡུས་པ་ལ་ནང་ཟེར། སེམས་ལ་ནང་ཟེར། གཟུགས་ལ་ཕྱི་ཟེར། རྒྱུད་ཀྱིས་བསྡུས་པ་ལ་ནང་གི་ཆོས་ཟེར། རྒྱུད་ཀྱིས་མ་བསྡུས་པའི་ཆོས་བུམ་པ་དང་ཀ་བ་དང་ས་དང་རྡོ་དང་ཤིང་དང་དེ་རྒྱུད་ལ་ཕྱི་རོལ་གྱི་ཆོས་ཟེར། འཇིག་རྟེན་ན་གྲགས་ཡོད་རེད། ཡིན་ཙང་འཇིག་རྟེན་ནང་ལ་ནི་ཕྱི་དང་ནང་ཟེར། འདི་ཕྱི་རོལ་གྱི་ཆོས་རེད་ཟེར། འདི་ནང་ལོགས་ཟེར། དཔེར་ན་ཁང་པ་འདྲ་བོ་ཞིག་ན་ཁང་པའི་ནང་ལོགས་དང་ཕྱི་རོལ་ཟེར། ཡིན་ཙང་ནི་གང་ཟག་འདྲ་བོ་ཞིག་དེ་ཁང་པ་ལ་དེ་ནང་ལོགས་དང་ཕྱི་ལོགས་སྐད་ཆ་བཤད། སྤྱིར་བཏང་ཟེར་དེ་ནང་ཟེར་དེ་རྒྱུད་ཀྱིས་བསྡུས་པ་ལ་ནང་དང་། རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་ཟེར་ནས་འཇིག་རྟེན་ན་ད་ག་རང་གྲགས་ཡོད་རེད། ཡིན་ཙང་འཇིག་རྟེན་ན་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་ཟེར་ནས་ཕྱི་རོལ་གྱི་ཆོས་གསུང་གི་ཡོད་རེད། རྒྱུད་ཀྱིས་བསྡུས་པའི་ཆོས་ལ་ནང་གི་ཆོས་གསུང་གི་ཡོད་རེད། གསུངས་པ་ནང་བཞིན། ཨ་ནི་དེ་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཀྱི་གཟུགས་དེ་ཀྱི་ཕྱི་རོལ་གྱི་ཆོས་རེད། རྒྱུད་ཀྱིས་བསྡུས་པའི་ཆོས་དེ་དག་ནང་གི་ཆོས་རེད་ཟེར་ནས་འཇིག་རྟེན་གྲགས་པའི་འཇིག་རྟེན་གྲགས་ཚད་དང་བསྟུན་ནས། འཇིག་རྟེན་གྲགས་པའི་ཀུན་རྫོབ་མི་ལོག་ནས། དེ་འཇིག་རྟེན་ལ་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་རོལ་གྱི་ཆོས་ཞེས་གྲགས་པ་ལྟར། འཇིག་རྟེན་ཐ་སྙད་པའི་ཚད་མ་ལ་ངོ་ལ་གྲགས་པ་ལྟར། ཨ་ནི་དེ་ཕྱི་རོལ་གྱི་ཆོས་བཞག་པ་རེད། ད་ཕྱི་རོལ་གྱི་ཆོས་དེ་རྟོག་མཐའི་རྩེ་ནས་བཞག་པ་མ། འཇིག་རྟེན་ཐ་སྙད་པའི་ཚད་མ་ལ་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་རོལ་གྱི་ཆོས་ཟེར་ནས་ཐ་སྙད་པའི་ཚད་མའི་ངོ་ལ་གྲགས་ཡོད་རེད། གྲགས་པ་ནང་བཞིན་ནི་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཐ་སྙད་པའི་ཚད་དེ་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཕྱི་རོལ་གྱི་ཆོས་རེད། རྒྱུད་ཀྱིས་བསྡུས་པའི་ཆོས་དེ་ནང་གི་ཆོས་རེད་ཟེར་ནས་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ཚད་མའི་ངོ་ལ་ཨ་ནི་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་རོལ་ཡོད་ཟེར་ནས་བཞག་པ་རེད། ད་དེ་བཞག་དེ་དེ་འཇིག་རྟེན་པ་རྣམས་ཀྱི་ཐ་སྙད་པའི་བློ་ལ་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་ཕྱི་རོལ་ཞེས་བཏགས། རྟོག་པས་བཏགས། རྟོག་པས་བཏགས་པའི་སྒོ་ནས་ཡོད་པ་ཡིན་ཙང་ཡོད་པ་བཞག་དེ་རེད་ད། རྟོག་མཐའི་རྩེ་ནས་བཞག་པ་མ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་སྒོ་ཕྱི་དོན་ཡོད་པ་ཁས་ལེན་པ་དེ་ཡང་ཨ་ནི་འཇིག་རྟེན་གྲགས་པའི་སྒོ་ནས་ཕྱི་དོན་ཡོད་པ་ཁས་ལེན་དགོས་པ་རེད། ཡིན་ཙང་ཐ་སྙད་པའི་ཚད་མའི་ངོ་ལ་ཕྱི་དོན་ཡོད་པ་ཡིན་ཙང་ཕྱི་དོན་ཡོད་ཞེས་ཁས་ལེན་དགོས་པ་རེད། མ་བརྟགས་མ་དཔྱད་པའི་ངོ་ལ་ཁས་ལེན་དགོས་པ་རེད། རྟོག་མཐའི་རྩེ་ནས་འཇོག་ཡོད་མ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ཕྱི་དོན་ཡོད་པ་ཁས་ལེན་པ་ཡང་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་པ་རེད། ཐལ་འགྱུར་བའི་ཕྱི་དོན་ཡོད་པ་ཁས་ལེན་ཏེ། དེ་འདྲ་ཡིན་ཙང་ད་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་ཕྱི་དོན་ཡོད་ཟེར་དེ་ཡོད་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་རེད་ད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་དེ་ཁ་ཚུགས་བཤད་དེ་ད་དེ་གནད་འགག་ཆེ་ཤོས་འདྲ་བོ་གཅིག་རེད། ཨ་ནི་བྱིས་པ་དངོས་པོ་ཡིན་པ་དེ། བྱིས་པ་དངོས་པོ་ཡིན་པ་དེ་རང་དེ་ཡང་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་བྱིས་པ་དངོས་པོ་ཡིན་པ་དེ། དེ་སྤྱིར་བཏང་གི་དེ་བྱིས་པ་དངོས་པོ་ཡིན་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་འདྲ་བོ་ཞིག་ཆགས་ཀྱི་མ་རེད། ཅི་རེད་ཟེར་ན། བྱེ་བྲག་སྨྲ་བས་ཀྱང་བྱིས་པ་དངོས་པོ་ཁས་ལེན་གྱི་རེད། བྱེ་བྲག་སྨྲ་བས་ཀྱི་བྱིས་པ་དངོས་པོ་ཁས་ལེན་ཟེར་ཡག་གི་དངོས་པོ་དེ། བྱེ་བྲག་སྨྲ་བའི་ལུགས་ལ་གཞི་གྲུབ་ན་དངོས་པོ་ཡིན་པས་ཁྱབ། དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་གཉིས་ཡོད་ཟེར་ནས་བྱེ་བྲག་སྨྲ་བའི་ལུགས་ལ་གྲུབ་མཐའ་ནང་ང་རང་ཚོ་རྗེ་བཙུན་གྲུབ་མཐའ་ནང་བཤད་བསྡད་པ་ནང་བཞིན། ཨ་ནི་བྱེ་བྲག་སྨྲ་བས་ཀྱི་དེ་བྱིས་པ་དངོས་པོ་ཡིན་ཟེར་ཁས་ལེན་གྱི་རེད་མ་གཏོགས། ཡང་བྱེ་བྲག་སྨྲ་བས་བྱིས་པ་དངོས་པོ་ཡིན་བྱིས་པ་དངོས་པོ་ཡིན་ཟེར་དེ་བྱིས་པ་དངོས་པོ་ཡིན་ཟེར་དེ་ཡང་མི་རྟག་པའི་དངོས་པོ་དང་དོན་བྱེད་ནུས་པའི་དངོས་པོ་ཞིག་ཁས་ལེན་གྱི་མ་རེད། དོན་བྱེད་ནུས་པའི་དངོས་པོ་ཁས་ལེན་གྱི་མ་རེད་ཟེར་ན་ད་མི་རྟག་པའི་དངོས་པོ་ཞིག་ཁས་ལེན་གྱི་མ་རེད། ཨ་ནི་དངོས་པོ་ལ་རྟག་པའི་དངོས་པོ་དང་མི་རྟག་པའི་དངོས་པོ་ཟེར་གཉིས་བཤད་དེ་བྱིས་པ་དེ་རྟག་པའི་དངོས་པོ་འདྲ་བོ་ཞིག་ཁས་ལེན་གྱི་རེད། ཐལ་འགྱུར་བའི་ལུགས་ལ། བྱིས་པ་དངོས་པོ་ཡིན་དངོས་པོ་ཡིན་ཟེར་དེ་དེ་བྱིས་པ་དེ་མི་རྟག་པའི་དངོས་པོ་ལ་བཞག་པ་རེད། བྱིས་པ་དེ་མི་རྟག་པའི་དངོས་པོ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་བྱིས་པ་ཟེར་དེ་མ་ཡིན་དགག་ལ་བཞག་པ་རེད། བྱིས་པ་ཟེར་དེ་དགག་པ་རེད། མ་ཡིན་དགག་ལ་བཞག་པ་རེད། ཨ་ནི་རང་རྒྱུད་པ་མན་ཆད་ཀྱི་ཤེས་པ་དེ་དངོས་པོ་མི་འདོད་པ་ཤེས་པ་རྟག་པ་འདོད་དེ་དེ། རང་རྒྱུད་པ་མན་ཆད་ཀྱི་ཤེས་པ་ཟེར་དེ་ལ་མེད་དགག་ཅིག་བཤད་ཡོང་གི་རེད། རང་རྒྱུད་པ་མན་ཆད་ཀྱི་ཤེས་པ་ཟེར་དེ་མེད་དགག་ཅིག་བཤད་བསྡད་པ་རེད། ཐལ་འགྱུར་བའི་ལུགས་ལ་ཤེས་པ་ཟེར་དེ་མ་ཡིན་དགག་ཅིག་བཤད་པ་རེད། དེ་འདྲ་ཡིན་ཙང་ནས་དེ། ད་དེ་ཡོང་ནས་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་པ། དཔེར་ན་རང་གི་མཚན་ཉིད་མ་གྲུབ་པ་ལ་ག་འདྲ་བྱས་ནས་ཐུག་པ་རེད་ཟེར་ན། ཤེས་པ་ཟེར་དེ་ལ། ཐལ་འགྱུར་བའི་ལུགས་ལ་ཤེས་པ་ཟེར་དེ་ལ་རྟག་བརྟན་རྩད་ནས་འཇོག་གི་ཡོད་མ་རེད། ཤེས་པ་ཟེར་དེ་རྟག་བརྟན་རྩད་ནས་འཇོག་པ་ཡིན་ན། དེ་དཔེར་ན་ནི་བུམ་པ་འདྲ་བོ་ཞིག་བྱས་པ་ཡིན་ན། བུམ་པ་བྱས་པ་དེའི་ཚེ་ལ་བུམ་པ་ཆག་རོ་དེ་ཡང་བུམ་པའི་བྱས་པ་མ་རེད། བུམ་པ་ཆག་རོ་དེ་བུམ་པའི་བྱས་པ་ཡིན་ན། དེ་ནས་ག་རེ་ཆགས་འགྲོ་གི་ཟེར་ན། དཔེར་ན་བུམ་པ་ཁོ་རང་འཇིམ་པ་བྱས་པ་ཆགས་འགྲོ་གི་རེད། དེ་བུམ་པ་ཁོ་རང་ཆག་རོ་ཕར་ཕྱིན་འགྲོ་གི། འཇིམ་པ་དེ་བུམ་པ་ཕྱིན་འགྲོ་གི་རེད། ཡིན་ཙང་བུམ་པ་ཆག་རོ་དེ་བུམ་པའི་བྱས་པ་ཡིན་ན་བུམ་པ་ཁོ་རང་འཇིམ་པ་བྱས་པ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་ཡིན་ན་དངོས་པོ་ཡིན་ན་བྱས་པ་ཡིན་པས་ཁྱབ་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་བསམ་བློ་གཏོང་ནས་ཆག་རོ་དེ་ཆག་རོ་དེ་ཡང་བུམ་པའི་བྱས་པ་མ་རེད། ད་དེ་རང་རྒྱུད་པས་བསམ་བློ་གཏོང་བ་ཆག་རོ་བུམ་པའི་བྱས་པ་མ་རེད་ཟེར་བ་རེད། ཐལ་འགྱུར་བའི་ལུགས་ལ་བུམ་པ་ཆག་རོ་བུམ་པའི་བྱས་པ་མ་རེད། དེ་ཡིན་ན་བུམ་པ་དེ་འཇིམ་པ་བྱས་པ་རེད་ལ། དེ་གཉིས་ཀའི་བསམ་བློ་གཏོང་སྟངས་གཅིག་པ་རེད། ད་ཡིན་ཙང་ད་རང་རྒྱུད་པས་ག་རེ་བསམ་བློ་གཏོང་བ། ད་བུམ་པ་བྱས་པ་དེ་ཆག་རོ་དེ་ནི་བུམ་པའི་བྱས་པ་རེད་མི་འདུག་ད་བུམ་པའི་བྱས་པ་ཟེར་དེ་སྔར་བུམ་པ་ཡོད། ད་ད་ལྟའི་ལ་ད་ལྟ་ཆགས་པ་དེའི་ཚེ་བུམ་པ་མེད་པ་དེ། སྔར་བུམ་པ་ཡོད། ད་ལྟ་ཆགས་པ་དེའི་ཚེ་བུམ་པ་མེད་པ་དེ་བུམ་པའི་བྱས་པ་རེད་འདུག་ཟེར་བ་རེད། དེ་འདྲ་ཡིན་ཙང་ནི་སྔར་ཡོད་ད་ལྟ་མེད་པ་དེ། སྔར་ཡོད་ད་ལྟ་མེད་པ་དེ་མེད་དགག་རེད། དཔེར་ན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་པ་མེད་པ་དེ་མེད་དགག་རེད། དེ་སེམས་ཅན་དེ་དེ་ནས་རེད་བ། དེ་འདྲ་ཡིན་ཙང་ནི་བུམ་པ་བྱས་པ་ཟེར་དེ་སྔར་བུམ་པ་ཡོད་པ་ཆགས་པ་དེའི་ཚེ་བུམ་པ་མེད་པ་དེ། སྔར་བུམ་པ་ཡོད་པ་ད་ལྟ་བུམ་པ་མེད་པ་དེ་བུམ་པའི་བྱས་པ་རེད་འདུག་དེ་འདྲ་ཡིན་ཙང་བུམ་པའི་བྱས་པ་དེ་མེད་དགག་རེད་འདུག་ཡིན་ཙང་བྱས་པ་རྟག་པ་རེད་འདུག་གསུངས་ནས། ད་བྱས་པ་ཟེར་དེ་མཛུབ་མོ་བཙུགས་ས་ཞིག་ཕ་གི་ཡས་ཁོ་རྩ་ནས་ཅིག་རྙེད་དགོས་པ། ད་ཁོ་ཚོ་རྩ་ནས་ཁོ་ཚོ་བྱས་པ་མཛུབ་མོ་ག་པར་བཙུགས་པ་ཚོ་སྔར་བུམ་པ་ཡོད་པ་ད་ལྟ་བུམ་པ་མེད་པ་དེ་བུམ་པའི་བྱས་པ་རེད་ཟེར་ནས། བུམ་པའི་བྱས་པ་ཟེར་དེ་མཛུབ་མོ་འདྲ་བོ་དེ་ག་པར་བཙུགས་པ་ཟེར་ན། སྔར་ཡོད་ཀྱི་བུམ་པ་ད་ལྟ་མེད་པ་དེ་ལ་བུམ་པའི་བྱས་པ་མཛུབ་མོ་བཙུགས་པ་རེད། བུམ་པའི་བྱས་པ་རྩ་ནས་དེ་འཇོག་པ་རེད། རྟག་བརྟན་རྩ་ནས་དེ་འཇོག་པ་རེད། བྱས་པ་ཟེར་མིང་བཏགས་སའི་གི་དོན་དེ་རྩ་ནས་དེ་ལ་བུམ་པ་བྱས་པ་ཟེར་བཏགས་དུས་རྟག་བརྟན་དེ་རེད་དུས་རྟག་བརྟན་རྩ་ནས་རྙེད་ཀྱི་ཡོད་ཟེར་བ་རེད། ཡིན་ཙང་བུམ་པའི་བྱས་པ་རང་གི་མཚན་ཉིད་གྲུབ་ཟེར་བ་རེད། ཨ་ནི་ཐལ་འགྱུར་བས་ག་རེ་ལབ་ཡོད་ཟེར་ན། བུམ་པ་དེ་བུམ་པ་ཆག་རོ་དེ་བུམ་པའི་བྱས་པ་མ་རེད། ཡིན་ཙང་སྔར་བུམ་པ་ཡོད་ད་ལྟ་བུམ་པ་མེད་པ་དེ་ཡང་བུམ་པ་མ་རེད། བུམ་པའི་བྱས་པ་མ་རེད་ཟེར། ཐལ་འགྱུར་བས་ག་རེ་ལབ་ཡོད་ཟེར་ན། སྔར་བུམ་པ་ཡོད་ད་ལྟ་བུམ་པ་མེད་པ་དེ་བུམ་པའི་བྱས་པ་མ་ཡིན་ཏེ། བུམ་པ་མེད་པ་དེ་རྒྱུ་དང་རྐྱེན་ལ་ལྟོས་ཀྱི་མ་རེད་ཟེར། དཔེར་ན་བུམ་པ་མེད་པ་དེ་རྒྱུ་དང་རྐྱེན་ལ་ལྟོས་ཀྱི་མ་རེད། ག་རེ་ཟེར་ན་བུམ་པ་མ་བྱས་གོང་ནས་བུམ་པ་མེད་རེད། མེད་པ་རྒྱུ་དང་རྐྱེན་ལ་ལྟོས་ཀྱི་མ་རེད། ཡིན་ཙང་ནས་བྱས་པ་ཟེར་དུས་ལ་དང་པོ་ཡིན་གཅིག་མིན་གཅིག་གྲུབ་ནས། བྱས་པ་ཟེར་དུས་ལ་དང་པོ་ཡིན་གཅིག་མིན་གཅིག་གྲུབ་ནས། གྲུབ་པའི་རྗེས་ལ་ཁོ་རྒྱུ་དང་རྐྱེན་དབང་གིས་ཞིག་གི་རེད། བྱས་པ་རྒྱུ་རྐྱེན་ལ་ལྟོས་པ་རེད་ཟེར་བ་རེད། མེད་པ་རྒྱུ་རྐྱེན་ལ་ལྟོས་ཡོད་མ་རེད། ག་ད་བུམ་པ་མ་གྲུབ་གོང་ནས་དེ་བུམ་པ་མེད་པ་རེད། ཡིན་ཙང་མེད་པ་ལ་ཁོ་གྲུབ་པ་སྔོན་ལ་འགྲོ་དགོས་མ་རེད། བྱས་པ་ལ་ཁོ་དང་པོ་གྲུབ་པ་སྔོན་ལ་འགྲོ་དགོས་རེད། ཡིན་ཙང་དེ་ནས་ཡིན་ཙང་བྱས་པ་ཞིག་ལ་རྒྱུ་སྔོན་ལ་འགྲོ་དགོས་རེད། བྱེད་རྒྱུ། བྱས་པའི་བྱེད་རྒྱུ་ཞིག་སྔོན་ལ་འགྲོ་དགོས་རེད། བྱེད་རྒྱུ་ཞིག་མེད་ན་བྱེད་ཡ་ཡོད་མ་རེད། ཡིན་ཙང་ནི་མེད་པ་ལ་མེད་རྒྱུ་ཞིག་སྔོན་ལ་འགྲོ་དགོས་མ་རེད། དེ་རི་བོང་རྭ་མེད་རེད་དེ། རི་བོང་རྭ་མེད་རེད་དེ། རི་བོང་རྭ་མེད་རྒྱུ་རི་བོང་རྭ་ཟེར་གྱི་ཡོད་མ་རེད། ཡིན་ན་རི་བོང་རྭ་བྱས་ཟེར་ཡོད་མ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་དེ་བུམ་པ་སྔར་བུམ་པ་ཡོད་པ་ད་ལྟ་བུམ་པ་མེད་པ་དེ་བུམ་པའི་བྱས་པ་མ་རེད། མེད་པ་རྒྱུ་དང་རྐྱེན་ལ་ལྟོས་ཀྱི་མ་རེད། མེད་ཟེར་དུས་ལ་ཁོ་མ་གྲུབ་གོང་ནས་མེད་པ་རེད། ཡིན་ཙང་མེད་པ་ལ་མེད་རྒྱུ་ཞིག་དགོས་ཀྱི་མ་རེད། བྱས་པ་ལ་བྱེད་རྒྱུ་ཞིག་དགོས་རེད། བྱས་པ་རྒྱུ་དང་རྐྱེན་ལ་ལྟོས་ཀྱི་རེད། ཡིན་ཙང་ནས་ཨ་ནི་དེ་བྱས་པ་ལ་ཁོ་དང་པོ་བྱས་པ་སྔོན་དུ་འགྲོ་གི་རེད་ཟེར། བྱས་ཙང་དེ་འདྲ་ཡིན་ཙང་ནས་མེད་པ་དེ་བོ་བྱས་པ་མ་རེད་ཟེར། རྒྱུ་མཚན་དེ་བཤད་པ་རེད། སྔར་བུམ་པ་ཡོད་པ་ད་ལྟ་བུམ་པ་མེད་པ་དེ་བུམ་པའི་བྱས་པ་མ་རེད་ཟེར། ད་སྔར་བུམ་པ་ཡོད་པ་ད་ལྟ་ མེད་པ་དེའོ་བུམ་པའི་ཞིག་པ་མ་ཡིན། བུམ་པ་ཆག་རོ་དེའོ་བུམ་པའི་ཞིག་པ་མ་ཡིན་ན། ད་བུམ་པའི་ཞིག་པ་ཟེར་དེ་ལ་ད་ག་རེ་བཞག་གི་ལ་ཟེར་ན། འདི་བུམ་པའི་ཞིག་པ་རེད་ཟེར་རྩ་ནས་རྙེད་རྒྱུ་ཡོད་མ་རེད་ཟེར།